ང་ཚང་མ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། རྒྱ་གར་ནང་བཞུགས་ཡོད་དང་ཕྱི་རྒྱལ་བཞུགས་ཡོད་ཚང་མ་བདེ་པོ་ཤག་རེད། ད་མདང་དགོང་སྐལ་བཟང་སླེབས་སོང་ཨ། ང་དེ་ཅིག་ད་ཡང་ད་རེས་སྙིང་ཐུང་ཞིག་དེ་ཅིག་བཟོས་ཡིན། དེ་སྐལ་བཟང་དེ་ད་ནང་ཆུ་རྒྱབ་ཡོད་རེད། སིས་ཊར་ནང་ལ། ཨོ་ཁེ། ཉེ་དུ་ཉེ་དུ་ཞིག་གོ། རེད་ཤག་རེད་ཤག་དངོས་གནས་ཁོ་ར། ཨ་ནི་སྤོབས་པས་དེ། ཁོ་ར། དེ་ཆེན་པོ་ཞིག་རོ། ཡ་ཡ། ད་ལྟ་ང་ཚོ་གི་རྒྱ་གར་སྤོབས་པས་མཛོ་པོར་སྨན་བླུགས་འདུག་བ། ང་ཚོ་པོ་ནེ་ཅུ་རལ་བ་ཚང་མ། ཁེ། འདི་དེ་སེ་འབྲུ། རེད་རེད་ཤག་དེ་ནང་ལོགས་དེ་པ་ལས་མང་པོ་སྐྱེས་ཤག་པ་སེ་འབྲུ་དེ། དེ། ཨའོ། དེ་འདི་ཡག་པོ་སྐྱེས་ཤག་སེ་འབྲུ། ཨོ་ཁེ། དེ་རེད་ཤག་ད་དེ། ད། པེ་ཤན་ཕུ་རུ་ཊི་རྐང་རེ་གཉིས་མཐོང་ཡ་འདུག་བས། པེ་ཤན་ཕུ་རུ་ཊི། རྐང་རེ་གཉིས་མཐོང་ཡ་འདུག་པ་རུ་པ་རུ་ལ། པེ་ཤན་ཕུ་རུ་ཊི་ཞུ་སྐྱེས་ཤག་བས། བདག་དེར་ཤག་དེ་རེད། ཨོ་ཁེ། ད་ད་རེས་དེ་ལས་དེ་བ་སྐལ་བཟང་གི་ཡང་སིས་ཊར་དང་དེ་ལས་དེ་བ། ཨོ། ག་དེ་ག་ཨ་ལེ། ཨོ། ཨ་ལེ། ཨོ་ད་དེ་སུས་བཏགས་རོ་བས། གང་གི། ཨོ་དེ། ཨ་ལེ། རེད་སྐྱིད་པོ་དང་། ཡ་དེ་ད་དེ་ང་ཚོ་བ་ལ་ཀོ་པེ་སེ་ར་ལང་ག་སེ་ར་གི་རོ་ཌི། ཨོ་ཁེ། ཨོ། ཨོ་ལ་ཡོད་དོ་དེ་རེད། ཁོང་ཚོ་དེ་རམ་པར་བཟོས་དོ་ཝེ། ཞུ་བཟོས་ཤག་ཝེ། ཨོ་དེ་རེད། ཨོ། དེ་རེད། ཨོ་ཁེ་ཨོ་ཁེ། ལགས་སོ། ད་གཞིས་ཆགས་སླེབས་ར་བ་ཚ་བ་ཞུ་གི་བས། ད་ལྟ་ང་སྐོར་ཙམ་ཞུ་བ་སྨུག་པ་མང་པོ་འདུག་བ། ཨོ་ལ་ལ་ལ། སྨུག་པ་དཔེ་མང་པོ་འདུག་བ། རེད་རེད། ད་རེས་ཁྱེད་རང་ཤོར་ནས་དཔེ་དགའ་བོ་བྱུང་། ཨོ་ཁེ་ཨོ་ཁེ། ཐེང་ཀྱུ། ཁྱེད་རང་མཉམ་དུ་ལ་ཨེན་ཊར་ཊེན་མེན་ཊི་ཞིག་ཡིན་པ། རེད་རེད། ད་ད་རེས་སྙིང་ཐུང་ཅིག་བཟོ་དགོས་རེད་བ། ད་རེས་སྐལ་བཟང་མཉམ་དུ། ཨོ་ཁེ་ཨོ་ཁེ། རེད་རེད། ང་ཨེན་ཊར་ཊེན་མེན་ཊི་ཞིག་མ་རེད། ཨ་མ། ཡང་མི་ལ་ཨེན་ཊར་ཊེན་མེན་ཊི་བ། རེད་རེད་རེད། ཨ་ནི། སྣང་བ་འགྲོ་མཁན་ཅིག་གིས་ལྟ་གི་རེད་བ། སྣང་མ་འགྲོ་མཁན་ཅིག་གིས་ལྟ་གི་མ་རེད། ལྟ་མཁན་དེ་ཚོ་ཡག་པོ་རེད། ཨོ་ཁེ། ཐུགས་རྗེ་ཆེ། ལའིཀ་དང་ཤེར་ཀོ་མེན་ཊི་མང་པོ་བྱེད་རོགས་བྱེད། ལྟ་མཁན་ཚང་མ་ལ་དམིགས་བསལ་གྱི་དགའ་ཚོར་ཡོད། ད་ལྟ་ང་ད་རེས་དང་པོ་འབྱོར་སོང་ར། ད་ལྟ་གཞི་ནས་དེ་ཆུ་རྒྱག་ག་སླེབས་རོགས་ཨ་ཅག་ནང་། འོ་དེ་འདྲས་ཡིན། ཨ་ནི་རོགས་པ་ཐུག་སོང་། དཔེ་དགའ་པོ་བྱུང་སོང་། ཨ་ནི་ཚང་མ་ལོ་ལ་ངས་བཀྲ་ཤིས་བདེ་ལེགས་ལབ་ཀྱི་ཡོད་ར། ཁོ་ལ་རྒྱབ་སྐྱོར་མང་པོ་གང་མང་མང་གནང་རོགས་བྱེད། ཀུན་མཁྱེན་བློ་གྲོས་ཀྱི་ཊི་བེ་ཊན་རའི་ཊར་དེ་ཚོ་རྒྱབ་སྐྱོར། अगर जो है ना, जो यूट्यूबर देखने वाला जो है, टिबेटन के राइटर के जो है ना, जो मेरे थोड़ा फ्रेंड। अच्छा करना पड़ा, like, share, comment करो। धन्यवाद, धन्यवाद, बहुत शुक्रिया। ཨོ་ཁེ། ཨ་ནི་ད་བརྙན་ཐུང་ད་རེས་ཆུང་ཆུང་བཟོས་ཡོད་དེ་སྐལ་བཟང་གི་སིས་ཊར་ནང་ལ་དེ་ལ་ལགས་སོ། ཨ་ནི་དཔེ་དགའ་པོ་བྱུང་སོང་། ལགས་སོ། ཨ་ནི་བསྐྱར་དུ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཇེ་བྷ་རད། जय भारत, जय तिब्बत। ཇེ་ཊི་བེ་ཊན། ཨོ་ཁེ། འདི་རོ་ད། प्यार के འོ་ནས་ད་ཕུལ་ཨེན་ཊར་ཊེན་མེན་ཊི། मुझको ये दिल, ओ शानो। ཨོ་ཤ་ནོ། शानो, शानो। འདི་རོ་ད་ཤ་ནོ། ཨོ་ཁེ་ཨོ་ཁེ། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ད། ལགས་སོ། བོད་རྒྱལ་ལོ། ཨོ་ཁེ།